ཨོ། རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ད་དེ་རིང་འདིར་སྐབས་སུ་བབས་པའི་གནད་དོན་དེ་ག་རེ་ཐོག་ལ་ཞུ་རྒྱུ་ཟེར་དུས། ད་དེ་རིང་འཛམ་གླིང་གི་གསར་འགྱུར་ཆེ་ཁག་ལྷག་པར་དུ། ད་ཆུ་ཚོད་ཁ་ཤས་ཀྱི་གོང་ལ་གནས་ཚུལ་ཐོན་པ་ལ་བལྟ་བ་ཡིན་ན། ད་ཨི་རན་དང་ཨ་མི་རི་ཀ་གཉིས་ཀྱིས་ད་ད་ལྟ་གི་སྔོན་མ་དང་མ་འདྲ་བ་གི་ཅིག་མེ་འཕེན་མཚམས་འཇོག་གི་གནས་ཚུལ་དང་དྲག་རྒོལ་མི་བྱེད་ཡག་གི་གནས་ཚུལ་ཧ་ཅང་གི་བཟང་རུ་སོང་བའི་གི་དེ་འདྲ་གི་གནས་ཚུལ་རེད་དེ། ད་ཁོང་གཉིས་བར་ལ་གྲོས་མོལ་བྱེད་རྒྱུ་གི་གནད་དོན་དང་། དེ་ནས་འཛམ་གླིང་གི་ཆུ་ལམ་གལ་ཆེ་འདི་དང་འབྲེལ་བ། དེ་ནས་ཨ་མི་རི་ཀ་གི་མཚོ་ཐོག་ནས་བཀག་སྡོམ་བྱེད་རྒྱུ་དེ་འདྲ་རིགས་མང་པོ་དང་འབྲེལ་བའི་ཐོག་ནས། དེ་ནས་གནས་སྟངས་ཇེ་སྡུག་གྲང་མོ་འགྲོ་གི་ཡོད་པའི་དེ་འདྲ་གི་གནས་ཚུལ་རེད། དེ་ཡིན་ཙང་མ་ད་དེ་འདྲ་གི་ཁྲོད་ནས་བསྐྱར་དུ་དམག་འཁྲུག་བརྒྱབ་སྲིད་པའི་གི་གྲ་སྒྲིག་དང་། ཨ་ནི་ཅིག་གནས་ཚུལ་མང་པོ་ཅིག་ཐོན་གི་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་དེ་ཡིན་ཙང་མ་གནད་དོན་དེ་དང་འབྲེལ་བའི་ཐོག་ནས་དེ་རིང་མར་ཞུ་རྒྱུ་ཡིན། ད་དེ་རིང་ཕྱི་ཟླ་4་པའི་གི་ཚེས་པ་23་ཉིན་མོ་དེ་ལ་གནས་ཚུལ་ཐོན་པར་བལྟ་བ་ཡིན་ན། གོང་ཞུས་ལྟར་ད་ཨི་རན་དང་ཨ་མི་རི་ཀ་ཨི་ཟི་རལ་གསུམ་གྱི་དམག་འཁྲུག་དེ་འདྲ་ཡིན་ན་བསྐྱར་དུ་བརྒྱབ་སྲིད་པའི་གི་ད་གནས་ཚུལ་མང་པོ་ཅིག་ཐོན་བསྡད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་རེད་དེ་ཤག་དེ་ནང་ལོགས་ནས་ད་ཨ་མི་རི་ཀ་སྲིད་འཛིན་ཌོ་ནལ་ཊམ་ཕ་གིས་ཨི་རན་དང་འབྲེལ་བའི་གི་ཁོ་རང་གི་གནས་ཚུལ་གསར་ཤོས་ཅིག་སྤེལ་བ་ལ་ཡིན་ན། ད་ད་ལྟ་ཁོ་གཉིས་བར་ལ་ཞི་འགྲིག་འགྲོ་མིན་གྱི་གནད་དོན་ཅིག་ཆགས་འདུག་ད་ཞི་འགྲིག་དང་འབྲེལ་བའི་གི་གྲོས་མཐུན་བྱེད་མིན་འདི་འདྲ་ཡིན་ན། ད་གཙོ་བོ་ཨི་རན་ལ་རག་ལས་པ། དེ་ནས་དེ་ལ་དུས་ཚོད་ངེས་ཅན་མེད་པ་ཡིན་པ་ཡིན་ན། ད་དེ་ལ་ཁོ་རང་ཚོ་གི་བྲེལ་བ་བྱེད་དགོས་དོན་གང་མེད་པ། ཅིག་མཐའ་མ་དེ་ལ་མ་བྱས་པ་ཡིན་ན། དེ་ནི་ཁོ་རང་ཚོ་གི་ཅིག་འདི་རེད་ཟེར་ཡག་གི་བཟོ་རྒྱུ་ཡིན་པའི་གི་ད་གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ། ད་མཉམ་དུ་དེ་རིང་ཌོ་ནལ་ཊམ་ཕ་གིས་བཤད་སྲོལ་བྱས་པ་ཡིན་ན། ད་ད་ལྟ་ཆུ་ཚོད་ཡིན་ན་འདིའི་གི་ད་ཆུ་ཚོད་གི་ཁོ་གི་འཁོར་ལོ་གི་ད་ཆུ་ཚོད་ཁོ་རང་ཞིག་ཡན་ལག་ཟེར་ན་དེ་འདྲ་ཡོད་ནི་ལ་མེད། སྐོར་ར་རྒྱབ་རྒྱུ་གི་དེ་ཡིན་ན་ད་ལྟ་འདྲ་ཟེར་ནས་འགྲོ་བསྡད་གི་ཡོད་རེད། དེ་ད་ལྟ་ཨི་རན་གི་ད་ཆུ་ཚོད་ཁོ་རང་ཅིག་གྲོས་མོལ་བྱས་དང་མ་བྱས་གི་ནི་དེ་ཐུག་ཡོད་པ་དང་། དེ་འདྲ་ཡིན་ན་ཨ་ནི་ཅིག་ད་ལྟ་གི་དུས་ཚོད་དེ་འགྲོ་བཞིན་པའི་གི་འཁོར་བཞིན་པའི་གི་དེ་འདྲ་གི་གནས་ཚུལ་རེད་ཟེར་ནས་འདི་བཤད་ཡོང་དུས་ཙམ་པ། ཨ་ནི་ཆུ་ཚོད་ཁོ་རང་དུས་ཚོད་འདི་འདྲ་བཤད་ཡོང་དུས། ཨ་ནི་དུས་ཚོད་དེ་ཧ་ལས་པ་གི་ཐུང་ཐུང་དང་ངེས་ཅན་གྱི་ཡིན་ཚུལ་གི་ད་བརྡ་སྟོན་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་རེད་དེ་ཤག་དེ་མ་ཟད་ཨ་ནི་དེའི་གི་སྔོན་ལ་ཁོ་རང་གི་བཤད་རྒྱུ་དེ་ནི་ཆུ་ཚོད་72་ཚེ་ནང་ལོགས་ལ་ཁོ་གཉིས་བར་ལ་ཞི་འགྲིག་གི་གནད་དོན་དེ་ཡོང་ཕལ་ཆེར་ཡོང་རྒྱུ་གི་དེ་འདྲ་གི་རེ་བ་བྱེད་གི་ཡོད་པའི་གི་གནས་ཚུལ་ཅིག་ཐོན་བསྡད་པ་དེ་འདྲ་ཅིག་རེད། དེ་ཡིན་ཙང་མ་ད་དེ་འདྲ་ནང་ལོགས་མ་བྱུང་བ་ཡིན་ན། དེ་ནི་ཨ་མི་རི་ཀ་གིས་ད་ཅིག་དྲག་རྒོལ་བྱེད་ངེས་པའི་གི་གནད་དོན་འདྲ་ཅིག་ཐོན་བསྡད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་རེད། དེ་ཡིན་ཙང་མ་ད་དེའི་གི་ཁྲོད་ནས་གནས་ཚུལ་གསར་ཤོས་ཅིག་དེ་ཅི་རེད་ཟེར་ཙམ་པ། ད་ཕི་ནང་ནས་ད་ལྟ་གི་ནུབ་ཨེ་ཤེ་ཡ་གི་མངའ་ཁུལ། ལྷག་པར་དུ་ཨོ་མན་རྒྱལ་ཁབ་ཟེར་འདིའི་གི་མཚོ་ངོགས་ཚུར་ཕྱོགས་ལ་ཡོད་བསྡད་པའི་གི་ཨ་མི་རི་ཀ་གི་ད་ཨི་རན་ནང་ལོགས་ལ་དམག་རྒྱག་རྒྱུ་དང་འབྲེལ་བའི་ཁོ་རང་ཚོ་གི་དམག་དཔུང་བསྐྱར་དུ་ཕི་ནང་གཏོང་རྒྱུ། དམག་དཔུང་ཕི་ནང་ལ་ད་སྲ་བརྟན་བཟོ་རྒྱུ་དེ་འདྲ་ཡིན་ན་གཙོ་བོ་འདིའི་གི་མཚོ་ངོགས་དེ་ནང་རེད་ནི་ལ་མ་རེད། དེ་ཡིན་ཙང་མ་ད་དེ་ནང་ལ་ཡིན་ན་ད་ལྟ་ཨ་ནི་ཅིག་ཨ་མི་རི་ཀ་གི་ཧ་ཅང་གི་ཆེ་བའི་གི་གྲུ་ཆེན་གཉིས་ཡོད་བསྡད་པ་རེད། དམག་གི་གྲུ་ཆེན། ད་དེ་ནང་ལ་བསྐྱར་དུ་ཨ་མི་རི་ཀ་གི་གྲུ་ཆེན་གཅིག་གཏོང་གི་ཡོད་པ་ཟེར་གི་རེད་པ། ད་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ཤག་དེ་དེ་འདྲ་ཡིན་ན་ཨ་ནི་ཅིག་ཨ་རི་གི་སྲིད་འཛིན་ཌོ་ནལ་ཊམ་ཕ་གིས་ད་ཨ་རི་གི་མཚོ་དམག་དེ་ཚོ་ལ་ཅིག་ཨི་རན་གི་མཚོ་གྲུ་དེ་འདྲ་ད་འབར་མདེལ་དེ་འདྲ་མཚོ་ཐོག་ལ་ཅིག་སྦས་ཉེན་དེ་འདྲ་སླེབས་པ་ཡིན་ན། དེ་ཚོ་ལ་མེ་མདའ་རྒྱག་རྒྱུ་དང་བསད་རྒྱུ། གང་ལྟར་གཏོར་རྒོལ་གཏོང་རྒྱུ་ཚང་མ་ཅིག་ཁོ་རང་གི་བཀའ་ཕོག་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་དེ་རེད། དེ་འདྲ་ཡིན་ན་ད་ཨ་མི་རི་ཀ་གི་མཚོ་ཐོག་བཀག་སྡོམ་དེ་ཇེ་ཆེ་གཏོང་རྒྱུ་དེ། དེ་ལ་ད་ཨི་རན་གིས་སྐྱོན་བརྗོད་ཆེན་པོ་བྱས་པ་མ་ཟད། ཁོ་རང་ཚོ་གི་འདི་གི་དགྲ་ལན་ཟེར་ན་མི་འདུག་གང་ལྟར་འདི་འཛམ་གླིང་གི་ཆུ་ལམ་གལ་ཆེ་ཧོར་མུ་ཛི་ལ་ཡང་འདི་བཀག་སྡོམ་བྱེད་རྒྱུ་གི་དེ་འདྲ་གི་གནས་ཚུལ་རེད་ནི་རེད། དེ་ཡིན་ཙང་མ་ད་གནས་ཚུལ་འགའ་རེ་ཐོན་པ་ལྟ་བ་ལ་ཡིན་ན། ཨ་ནི་ཅིག་ཨ་མི་རི་ཀ་སྲིད་འཛིན་ཌོ་ནལ་ཊམ་ཕ་གིས་ཆི་ཟེར་གི་རེད་གོ། ཅིག་བྱས་ན་ད་རྩ་བ་ཉིད་ནས་ཧ་མི་གོ་ཡ་ཧོ་ཏུ་ག་ལེ་ཨི་རན་ལ་དྲག་རྒོལ་བྱེད་རྒྱུ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་ཡོང་ངེས་པ་རེད། ལྷག་པར་དུ་ཉི་མ་ཁ་རྩང་རེད། ཁ་ཉིན་མོ་རེད། ཕལ་ཆེར་ཁ་རྩང་ཡིན་བསམ་ཞིག་དེ་འདྲ་ནང་གནས་ཚུལ་ཐོན་བསྡད་པ་ཅིག་དེ། ཨ་མི་རི་ཀ་གི་རྡུལ་ཕྲན་མཚོན་ཆ། རྡུལ་ཕྲན་མཚོན་ཆ་དང་འབྲེལ་བའི་གི་ཚན་རིག་པ་དེ་འདྲ་ཅིག་གི་གསང་བའི་ཕྱི་ལ་ཇ་ཚུལ་བཤད་བསྡད་པ་ནང་ལོགས་ནས། ཨ་ནི་ཅིག་ད་ལྟ་ཨ་མི་རི་ཀ་གི་དམག་གི་ལས་དོན་དང་དེ་འདྲ་དང་འབྲེལ་བའི་གི་ཐོག་ནས་ཨི་རན་གི་གཙོ་འཛིན་གསར་པ་མོ་ཇི་ཏ་བ་ལ་ཡང་འདི་ཡས་ནི་བསད་སྲིད་པའི་གི་གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་མི་འདུག་དེ་ཡིན་ཙང་མ་དེ་ཚོ་ལ་ལྟ་བ་ཡིན་ན་ཉེན་ཁ་རང་བཞིན་གྱི་ཆེན་པོ་ཅིག་ཡོད་བསྡད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་རེད་དེ་ཤག་དེ་ཡིན་ཙང་མ་ད་དེ་འདྲ་གི་གནད་དོན་གྱི་འོག་ནས་ད་རེས་ཀྱི་གནས་ཚུལ་དེ་གསལ་རུ་འགྲོ་གི་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་རེད་དེ་ཤག་དེ་ད་ད་རེས་ཀྱི་ཨ་མི་རི་ཀ་གི་གྲུ་ཆེན་གསུམ་པ་འདི་འདྲ་ཡིན་ན། ཨ་ནི་ཡོངས་གྲགས་ཐོག་ནས་འདི་ལབ་འདུག་པ། ཁོ་རང་ཚོ་གི་ཨ་མི་རི་ཀ་གི་གྲུ་གཟིངས་ཆེན་པོ་USS George H.W. Bush ལབ་ནས། ད་ཁོ་རང་ཚོ་གི་སྲིད་འཛིན་གྱི་མིང་བཏགས་རྒྱག་རྒྱུ་འདི། ཨ་ནི་ཅིག་དེ་རིང་ད་ཕ་ནང་ལས་ནུབ་ཨེ་ཤི་ཡ་མངའ་ཁུལ་དོ་ནང་ལ་བསྐྱོད་འགྲོ་གི་ཡོད་པ། ཨ་ནི་ད་ལྟ་ཡིན་ན་རྒྱ་གར་གྱི་རྒྱ་མཚོ་གི་ཐོག་ལ་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་རེད་དེ་ཤག་ད་དེ་འདྲ་ཡིན་ན་ཕ་ནང་ལ་ཡོད་པའི་གི་ཨ་མི་རི་ཀ་གི་དམག་གི་སྤྱི་ཁྱབ་ལྟེ་གནས་སེན་ཊི་ཀོམ་ལབ་ཡ་འདི་གི་འོག་ལ་ཕར་འགྲོ་གི་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་རེད་དེ་ཤག་ དེ་ཡིན་ཙམ་པ་ད་གྲུབ་ཆེན་འདི་འདྲ་ཡིན་ན་ཧ་ལས་པ་གི་ཆེན་པོ་གཅིག་ཡིན་པ། ཨ་ནི་ཅིག་གཙོ་བོ་དེ་འདྲ་ཡིན་ན་ད་དམག་མི་དང་དེ་ནས་ཁོ་རང་ཚོ་གོ་མཚོན་གནམ་གྲུ་དེ་ཚོ་ཁུར་མཁན་ཡིན་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་རེད། ད་ད་ལྟ་ཕི་ནང་ལ་མཚོ་སྔོན་ལ་ཡིན་ན་ཨ་ནི་ཅིག་གཞན་པ་གྲུབ་ཆེན་གཉིས་ཡོད་དེ་བ། གཅིག་དེ་USS General R Ford ལབ་ཡ་དེ་དང་གཞན་པ་དེ་འདྲ་ཡིན་ན་USS Abraham Lincoln ལབ་ཡ་ད་དེ་གཉིས་ཡོད་དེ་རེད། ད་དེ་གཉིས་ཀྱི་ཐོག་ལ་ད་རེས་ཀྱི་འདི་གྲུབ་ཆེན་གསུམ་པ་དེ་གཏོང་རྒྱུ་གི་ཐོག་ནས་ཡིན་ན་ཨ་ནི་ཅིག་དམག་འཁྲུག་ཆེན་པོ་ཅིག་མགོ་ནས་རྒྱབ་རྒྱུ་གི་སྟ་གོན་ཆེན་པོ་ཅིག་བྱེད་ཀྱི་ཡོད་པ་དེ་ཚོད་དཔག་བྱེད་ཐུབ་རྒྱུ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་རེད། ད་ཁོང་ཚོ་བར་དུ་གནས་སྟངས་ཡར་རུ་འགྲོ་རྒྱུ་དང་ཅིག་དམག་འཁྲུག་རྒྱག་མི་དགོས་ཡ་གི་གནད་དོན་ཆགས་སོང་ཡིན་ན་ནི་གྲུ་གཟིངས་འདི་གཏོང་དགོས་ཡ་གི་རྒྱུ་མཚན་རྩ་བ་ཉིད་ནས་མེད་བསྡད་པ་དེ་འདྲ་ཅིག་མ་རེད། དེ་ཡིན་ཙམ་པ་གྲུ་གཟིངས་འདི་འདི་འདྲ་གི་གཏོང་རྒྱུ་ཡིན་ན་ཨ་ནི་ཅིག་ཁོ་རང་ཚོ་གི་ད་རེས་ཀྱི་དྲག་རྒོལ་འདི་སྔར་ལས་ཀྱང་ཚབས་ཆེ་བ་ཅིག་བྱེད་རྒྱུ། དང་གཉིས་པ་དེ་འདྲ་ཡིན་ན་ད་ལྟ་གི་གནས་ཚུལ་དེ་འདྲ་ཡིན་ན་ཧ་ཅང་གི་ཛ་དྲག་ཆེན་པོ། ཨ་མི་རི་ཀ་གིས་ཤར་དུ་ཨི་རན་གི་ཐོག་ལ་དྲག་རྒོལ་བྱེད་རྒྱུ་དེ་ཧ་ལམ་མ་སོང་ན་ད་ངེས་ཅན་གྱི་གནད་དོན་ལྟ་བུ་ཅིག་ཤེས་ཐུབ་ཡ་འདྲ་ཅིག་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་དེ་དང་མཉམ་དུ་ལ་ཨ་ནི་ཅིག་རྒྱ་གར་ཡིན་ན་རྒྱ་གར་སྲིད་གཞུང་གི་ཡིན་ན་ད་ལྟ་ཨི་རན་ནང་ལོགས་ལ་ཡོད་པའི་ཁོ་རང་ཚོ་གི་མི་སེར་དེ་ཚོ་ཡིན་ན་ཨ་ནི་ཅིག་གང་མགྱོགས་ཅི་མགྱོགས་ཀྱི་ཅིག་ཚུར་རང་རང་གི་ཡུལ་རྒྱལ་ཁབ་ནང་ལོགས་ལོག་འོང་རྒྱུ་ལ་ལམ་སྟོན་བྱས་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་འདུག་དེ་ཡིན་ཙམ་པ་དེ་ཚོ་གིས་ག་རེ་མཚོན་གི་ཡོད་རེད་ཟེར་དུས་ཙམ་པ་ད་ད་ལྟ་ཨི་རན་དང་ཨ་མི་རི་ཀ་ཨི་ཟི་རལ་གསུམ་གི་གནས་བབ་དེ་ཧ་ཅང་གི་ད་ཛ་དྲག་ཇེ་ཆེར་འགྲོ་གི་ཡོད་པའི་གནས་ཚུལ་ཤེས་ཐུབ་རྒྱུ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་རེད། དེ་དང་མཉམ་དུ་ལ་གཞན་པ་གཅིག་དེ་ཅི་རེད་ཟེར་ན་ཙམ་པ་ད་དེ་རིང་གནས་ཚུལ་ཐོན་པར་ལྟ་བ་ཡིན་ན་ཨི་རན་ནང་ལོགས་ལ་དྲག་རྒོལ་འགའ་བྱུང་ཡོད་ཚུལ་གྱི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་རེད། དེ་ལྷག་པར་དུ་ཨི་རན་གྱི་རྒྱལ་ས་ཐེ་རན་ལབ་ཡ་འདི་གི་ནུབ་ངོས་སུ་གི་བར་སྣང་ཁང་ལ་ཨ་ནི་ཅིག་དྲག་རྒོལ་དེ་འདྲ་བྱུང་ནས་ད་འབར་མདེལ་ཡིན་ན་རེད། འཕུར་གྲུ་ཡིན་ན་རེད། ནི་དེ་ཚོ་ཁོ་རང་ཚོ་གི་གནམ་དམག་སྲུང་སྐྱོབ་ཚན་པ་ད་ཕར་གཏོར་རྒོལ་གཏོང་མཁན་འདི་འདྲ་གི་རྒྱབ་ནས་བར་སྣང་ཁང་ལ་ད་བརྙན་ཐུང་དེ་རིང་མཐོང་རྒྱུ་འདུག་བ། ཅིག་འོད་མཆེད་བསྡད་ཡག་གི་བར་སྣང་ཁང་ལ་དེ་འདྲ་གི་གནས་ཚུལ་བྱུང་ཡོད་པའི་གི་གནས་ཚུལ་ཐོན་བསྡད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་རེད་དེ་ཤག་དེ་ཡིན་ཙམ་པ་ཨི་རན་གི་ད་ལྟ་གི་སྤྱི་ཚོགས་གསར་ཁང་འདི་ཚོ་ནང་ལ་གནས་ཚུལ་སྤེལ་བར་ལྟ་བ་ཡིན་ན་འདི་ཨ་ནི་ཅིག་འཁོན་འཛིན་ཅན་གྱི་ད་ཨ་མི་རི་ཀ་དང་ཡང་ན་ཨི་ཟི་རལ་གྱིས་བརྒྱབ་ཡོད་ཚུལ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་བཤད་བསྡད་པ་ཆགས་ཏེ་ཡིན་པ་ཡིན་ན་ཨི་རན་སྲིད་གཞུང་ཟེར་ཡོང་དུས་ཙམ་པ་ད་ད་ལྟ་སྟངས་འཛིན་བྱེད་དེ་གཙོ་བོ་དེ་ཨི་རན་གྱི་དམག་དཔུང་IRGC ལབ་ཡ་འདི་མ་རེད། འདི་གི་ཡོངས་གྲགས་ཐོག་ནས་གནད་དོན་འདི་དང་འབྲེལ་བའི་ཐོག་ནས་གནས་ཚུལ་སྤེལ་མེད་པའི་གི་དེ་འདྲ་གི་གནས་ཚུལ་འདུག་ཡིན་པས་ནི་དེ་དང་འབྲེལ་བའི་གི་ཨི་ཟི་རལ་གྱི་ཡིན་ན་ཨ་ནི་ཁོ་རང་ཚོ་གི་སྲིད་གཞུང་རང་གི་ངོས་ནས་ད་རེས་ཨ་ནི་ཅིག་ཨི་རན་གྱི་ཐོག་ལ་ཅིག་དྲག་རྒོལ་བྱུང་རྒྱུ་ཟེར་རྒྱུ་དེ་ཨ་ནི་ཅིག་ཁོ་རང་ཚོ་གི་དེ་རྩ་བ་ཉིད་ནས་རྒྱབ་མིན་པ། ཁོ་རང་ཚོ་འགན་མེད་པ་ཟེར་ནས་ངོས་ལེན་བྱས་མེད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་ཤག་དེ་ད་རེས་ཀྱི་གནས་ཚུལ་འདི་བྱུང་རྒྱུ་ཡིན་ན་ཁོ་རང་ཚོ་བར་ལ་མེ་འཕེན་མཚམས་འཇོག་བྱུང་ནས་བཟུང་ཐེངས་དང་པོ་དེ་བྱུང་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཧ་ཅང་གི་ཛ་དྲག་ཆེན་པོ་འགྲོ་བཞིན་པའི་གི་དེ་འདྲ་གི་གནས་ཚུལ་དེ་འདི་ལ་འདི་ཚོ་ལ་བལྟ་བ་ཡིན་ན་ད་ཉི་མ་ཁ་ཤས་ནང་ལོགས་ལ་ཁོ་རང་ཚོ་བར་ལ་ཞབས་ཏུ་དྲག་རྒོལ་ཡང་ན་དམག་འཁྲུག་ཆེན་པོ་ཅིག་མགོ་ནས་ལངས་སྲིད་པའི་གི་གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་འདུག་དེ་ཙམ་པ་གནད་དོན་དེ་དང་འབྲེལ་རྒྱལ་ཁབ་གནས་ཚུལ་སོགས་ང་ཚོ་མཉམ་དུ་དང་ཡང་ལོག་ཤོང་རྒྱུ་དང་གནས་གསར་པ་ཤེས་རྒྱུ་རིགས་ཏན་ཏན་ཡོད་སོང་། འོ་དེ་འདྲ་ཡིན་འདུག་ཅེས།